རྣམ་པ་ལྷན་རྒྱས་ཚོ་ཚང་མ། ཤར་དང་བདེ་ཆེན་དང་བདེ་ཆེན་གྱི་ཁ་བརྡ་ལ་གཟིགས་མཁན་དྲ་གྲོགས་རྣམ་པ་ཚོ་ཚང་མ། ཞོགས་པ་བདེ་ལེགས་ཟེར་ནས་ཞུ་གི་ཡིན། ད་ཁ་སང་བདེ་ཆེན་ང་གཉིས་ཀྱི་བརྙན་གཅིག་བཟོས་པ་རེད། རྣམ་པ་ལྷན་རྒྱས་རྣམ་པ་ཚོ་མང་པོ་ཞིག་གིས་དེ་ནང་ལ་སྒྲ་དེ་གསལ་བོ་མི་འདུག་ཟེར་ནས། ཞུ་མཁན་མང་པོ་ཞིག་འདུག་ཨ་ནི་དེ་དགོངས་སེལ་ཞུ་གི་ཡིན། དེ་མགོ་ནས་ཅིག་ལྟ་དུས་ཙམ་པ་སྒྲ་དེ་ཡག་པོ་ཞིག་མི་འདུག་དེ་ལ་དགོངས་སེལ་ཞུ་གི་ཡིན། ཨ་ནི་ད་ལྟ་དེ་ད་སྒྲ་གསལ་པོ་ཡོང་ཡག་གི་རེ་བ་བྱེད་ཀྱི་ཡོད་ཟེར་ནས་དེ་བྱེད་ཡ་ཡིན། ད་དེ་རིང་ངེད་ཀྱི་རྣམ་པ་ཚོ་ལ་ད་ལྟ་ང་རང་གཅིག་པུ་ཡིན། ཨ་ནི་ངའི་རོགས་པ་བདེ་ཆེན་ཁོ་རང་ལས་ཀ་གི་ཁོམ་གི་མི་འདུག་ཨ་ནི་ངེད་ཀྱི་རྣམ་པ་ཚོ་ལ་བརྙན་ཐུང་ཐུང་ཞིག་བཟོ་དགོས་དྲན་སོང་། བརྙན་དེ་ག་རེ་ཡིན་ཟེར་ན། ད་ལྟ་ད་ང་ཚོ་ཨ་རི་གི་ཁྱིམ་མཚེས་རྒྱལ་ཁབ་ཟེར་གི་ར་ཁེ་ན་ཌ་གི་སྐོར་ལ་ཡིན། ད་དེ་ག་རེ་འདུག་ཟེར་ན། རྩ་བའི་གི་རྣམ་པ་ཚོ་ཁ་ཤས་ཁ་སང་མཁྱེན་ཡིན་གྱི་རེད། ཁེ་ན་ཌ་གི་སྲིད་བློན་ཨ་ནི་ Prime Minister Justin Trudeau ཁོ་རང་གི་ཨ་ནི་ཁོ་རང་ད་ལྟ་ད་ཁོ་རང་ཚོ་ལི་བྷི་རལ་ཟེར་གི་ར། ཁོ་རང་ཚོ་གི་ཆབ་སྲིད་ཚོགས་པའི་གི་འགན་འཛིན་དང་སྲིད་བློན་གཉིས་ཆའི་གི་ཐོག་ནས་མ་ཨ་ནི་གཉིས་ཆ་གི་གོ་གནས་དེ་ཐོག་ནས་རྩ་དགོངས་ཞུ་གི་ཡིན། ཁོ་རང་མ་ད་དབྱིན་ཇིའི་ནང་ཟེར་རི་ཛའིན་ཟེར་བ། ཁོ་རང་རྩ་དགོངས་ཞུ་འགྲོ་གི་ཡིན་ཟེར་དེ་འདྲའི་གི་གསལ་བསྒྲགས་ཅིག་སྤེལ་ཤག་དེའི་ཐོག་ལ་རྣམ་པ་ཚོ་ལ་བརྙན་ཞིག་བཟོ་དགོས་དྲན་ནས། འོ་དེ་འདྲ་བྱུང་སོང་། ད་དེ་སྔོན་ལ་དེ་མ་འགྲོ་བའི་སྐབས་ནས་དེ་གི་རྒྱབ་ལྗོངས་འདྲ་བོ་ཞིག་ཏོག་ཙམ་ཞིག་ཞུས་ན་དྲན་སོང་རྣམ་པ་ཚོ་ལ་རེད་བ། ཨ་ནི་དེ་གི་ཅིག་གི་ཁོ་རང་རྩ་དགོངས་ག་རེ་བྱས་ནས་ཞུ་དགོས་ཡིན་མིན་སྐོར་དེ་འདྲ་འདྲ་བོ་ཅིག་ད་དེ་ག་འདྲ་ཆགས་ཤག་ཟེར་ན། རྩ་བའི་གི་ད་རྒྱལ་རབས་ཕར་ཞེ་དྲག་མ་འགྲོ་བ་ཡིན་ན། རྒྱལ་རབས་སུ་ད་ཉེ་བའི་ཆར་ལ་ཕྱི་ལོ་2015་ལོ་ལ་ད་ཁོ་རང་འདྲ་བོ་ཡིན་ན། ཇ་སི་ཊིན་ཊུ་རུ་ཌོ་ཁོ་རང་འདྲ་བོ་ཡིན་ན་ཁེ་ན་ཌ་གི་རྒྱལ་རབས་ནང་ལ་ཅིག་གི་སྲིད་བློན་བཟོ་མཁན། སྲིད་བློན་བཟོ་ནས་དབང་ཆ་གི་ཐོག་ནས་བསྡད་མཁན་ཅིག་རྒྱུན་རིང་ཤོས་གྲས་ལ་བརྩི་གི་འདུག་ཁོ་རང་འདྲ་བོ་ཡིན་ན་ལོ་9་ད་ལོ་10་མས་མས་ཀྱི་འགྲོ་གི་ཡོད་རེད་བ། 2015་དུ་བ་ནས་ཁོ་རང་ཨ་ནི་འོས་ཤོག་ཐོབ། ཁོ་རང་གི་པར་ཊི་ཟེར་གི་ར། ཆབ་སྲིད་ཚོགས་པའི་གི་འགན་འཛིན་དང་འགོ་ཁྲིད་ཟེར་གི་ན་འདྲ། ཨ་ནི་ཁེ་ན་ཌ་གཞུང་གི་སྲིད་བློན་ཆགས། དེ་འདྲ་བཟོ་ལ་2015་ལོ་ཁོ་རང་ཨ་ནི་དུས་སུ་བཟོ་ལ་ཡ་ཆབ་སྲིད་ཀྱི་གོ་གནས་ཀྱི་ཐོག་ནས་སླེབས་བསྡད་པ་ཞིག་ཆགས་བསྡད་ཀྱི་འདུག་ཨ་ནི་ད་2015་སྐབས་སུ་ལ་ཁོ་རང་ལོ་གཞོན་པོ་བྱས། ལོ་ཆུང་ཆུང་བྱས། ཨ་ནི་ཅིག་གི་ཁ་བདེ་བོ་བྱས། ཨ་ནི་དེང་དུས་ཀྱི་ལྟ་བ་ཡིན་མཁན་བྱས། ཁོ་རང་དེ་འདྲའི་གི་ཐོག་ནས་འོས་ཤོག་དེ་ཐོབ་རེད་ཟེར་ལ་ཆབ་སྲིད་པ་མང་པོ་ཞིག་གིས་ཟེར་གྱི་འདུག་ཁོ་རང་དང་པོ་ཡར་སྒུག་ལོན་དུས་ཙམ་པ་ལ་ཁོ་རང་གི་ཕར་ལི་མེན་ཊི་ད་ལྟ་གྲོས་ཚོགས་ནང་ནས་ཡིན་ན་འདྲ། ཨ་ནི་ཁོ་རང་གི་ད་ལྟ་ང་ཚོ་བོད་སྐད་ཟེར་ན་བཀའ་ཤག་ཟེར་བ། ཁོ་རང་འོག་ལས་ཀ་བྱེད་མཁན་དེ་ཚོ་གི་ནང་ལོགས་ལ་ཁོ་གི་ཕོ་མོ་འདྲ་མཉམ་གི་ཐོག་ནས་བྱེད་ཀྱི་ཡིན། བུ་15་ཡོད་པ་ཡིན་ན་བུ་མོ་15། བུ་10་ཡོད་པ་ཡིན་ན་བུ་མོ་10། དེ་འདྲ་ཚོ་ད་ཕོ་མོ་ལ་འདྲ་མཉམ་ཟེར་གི་ར། བུད་མེད་ལ་ཐོབ་ཐང་འདྲ་མཉམ་སྤྲད་པའི་ཐོག་ནས་དང་དེ་འདྲ་ཞེ་པོ་བྱེད་ཀྱི་ཡིན། ཨ་ནི་ཁོར་ཡུག་སྲུང་སྐྱོབ་ཞེ་པོ་བྱེད་ཀྱི་ཡིན། ཨ་ནི་སྐྱོ་པོ་དེ་ཚོ་ལ་རོགས་པ་བྱེད་ཡ་འདྲ་བོ་དེ་འདྲའི་གི་ཐོག་ནས་དང་། ཨ་ནི་ཅིག་གི་ཤར་ཕྱོགས་དེ་ཚོ་ལ་རོགས་པ་བྱེད་ཡ་དེ་འདྲའི་གི་སྡིངས་ཆ་གི་ཐོག་ནས་ཟེར་གི་ན་འདྲ། དེ་འདྲའི་གི་གཏམ་བཤད་བྱས་ནས་ཁོ་རང་ཡར་སྲིད་བློན་ལ་ལངས། ཨ་ནི་ཁོ་རང་གོ་གནས་ཐོབ། འོས་ཤོག་ཐོབ་བསྡད་པ་ཞིག་དེ་འདྲ་ཞིག་ཆགས་བསྡད་ཀྱི་འདུག 2015་ལོར། ཨ་ནི་ད་ལྟ་2017་ལོར་ད་ཁོ་རང་ད་མ་རྩ་བའི་གི་རྣམ་པ་ཚོ་འདུག་མཁྱེན་གི་རེད། ལྟ་གི་དུས་ཙམ་པ་ཆབ་སྲིད་པ་ཡིན་ན་འདྲ། མི་ཚེ་གང་ཚ་ལ་དཀའ་ལས་ཀྱི་ཧོ་དུ་ཁ་འགྱུར་བ་ཆུང་ཆུང་ཞིག་འགྲོ། ནོར་འཁྲུལ་ཆུང་ཆུང་ཞིག་བྱས་པ་ཡིན་ན། ཨ་ནི་དེ་གི་ཆབ་སྲིད་གི་ཁོ་རི་ཡར་ཟེར་གི་ན་འདྲ། ཆབ་སྲིད་གི་ཐོག་ནས་སོ་སོ་གི་ལས་ཀ་བྱེད་ཕྱོགས་ཀྱི་དེ་གང་ཚ་མ་ཆུད་ཟོས་གཏོང་ཡ་འདྲ་བོ་ཞིག་དེ་འདྲ་ཡོང་བསྡད་གི་འདུག་དེ་ཁོ་རང་འདྲ་བོ་ཡིན་ན་དང་པོ་དེ་ད་ལྟ་2017་ལོ་དུ་བ་ལ། ཁོ་ཚོ་གི་ག་ལབ་གི་འདུག་ཟེར་ན། 2017་ལོ་ལ་ཁོ་ལ་རྙོག་དྲ་ཆེན་པོ་ཞིག་ལྷག་ས་དེ་ནས། ཁོ་རང་ད་ལྟ་མི་སྒེར་པ་ཞིག་ད་མི་སྒེར་པ་ཞིག་ཐོག་ནས། དཔེ་ད་དཔལ་འབྱོར་ཞེ་པོ་ཡོད་མཁན་མི་སྒེར་པ་ཞིག་གི་ཁོ་རང་ལ་ཅིག་གི་མནའ་འབྲེལ་ཏྲི་ཀ་ཏྲི་གཏོང་ཡ་དང་དེ་འདྲས་བྱས། ཨ་ནི་མི་སྒེར་པ་དེ་ལ་ཨ་ལན་ཌི་ཟེར་གི་རེད་བ་ང་ཚོ། དེ་འདྲའི་ས་ཆ་ཆུང་ཆུང་ཡོད་ས་ཅིག་ལ་ཁོང་རང་དང་ཁོ་རང་གི་ཇ་སི་ཊིན་ཊུ་རུ་ཌོ་ཁོ་རང་བྱས། ཁོ་རང་གི་ནང་མི་གང་ཚ་ཕར་གུང་སེང་ལ་སྐད་གཏོང་། དེ་འདྲའི་བྱས་ཁོ་རང་ལ་འགྲོ་སོང་ཞེ་པོ་ཅིག་བཏང་བཞག་འདུག་ཨ་ནི་ཁོ་རང་གི་དེ་ཚོ་གཞུང་གི་ད་ཁོ་སྲིད་བློན་ཅིག་ཡིན་པའི་ཐོག་ནས་དེ་འདྲ་བྱེད་ཆོག་གི་མི་འདུག་གལ་སྲིད་དེ་འདྲ་བྱས་པ་ཡིན་ན། ལོ་མཐའ་ལ་གཞུང་ལ་ཡང་སྙན་སེང་བྱས་ནས་ང་དེ་འདྲ་དེ་འདྲ་འགྲོ་བ་ཡིན། དེ་འདྲ་དེ་འདྲ་ཞིག་གི་མགྲོན་ཤོག་གཏོང་སོང་། མགྲོན་ཤོག་གཏོང་དགོས་ཟེར་རྒྱུ་མཚན་དེ་འདྲ་ཞིག་རེད་ཟེར་ནས་ཡང་སྙན་སེང་བྱེད་དགོས་ཀྱི་འདུག་ཁོ་རང་དེ་ཚོ་མ་བྱས་པའི་ཐོག་ནས་གསང་བ་བྱས་བཞག་འདུག་ཨ་ནི་གཞུང་གི་ཁེ་ན་ཌ་སྲིད་གཞུང་གི་རྗེས་མ་ལ་ཧ་གོ་ནས། ཨ་ནི་ཞིབ་འཇུག་བཟོ་ཆ་ཚང་བཟོ་གི་དུས་ཙམ་པ་ལ། ཇ་སི་ཊིན་ཊུ་རུ་ཌོ་ཁོ་རང་དེ་འདྲ་བཟོ་ལ་ནང་མི་དང་གང་ཚ་ཁྲིད་ནས་དེ་འདྲ་བཟོ་གུང་སེང་ད་མི་སྒེར་པ་གི་མགྲོན་ཤོག་གཏོང་གི་དུས་ཙམ་པ་མི་སྒེར་པ་དེ་ལ་འགྲོ་སོང་གཏོང་ཆེད་དེ་འདྲ་འགྲོ་ཡ་དེ། གཞུང་གི་ད་ལྟ་ཨེ་ཐིག་གི་ཁོ་མི་ཊི་ཟེར་གི་རེད་བ། གཞུང་གི་ཅིག་གི་ཡ་རབས་བཟང་སྤྱོད་དང་འབྲེལ་བའི་ཐོག་ནས་ཁྲིམས་སྒྲིག་གཞི་མང་པོ་ཞིག་ཡོད་རེད་བ། ད་སྲིད་བློན་དེ་ཚོ་མང་པོ་ཞིག་བརྒལ་བཞག་ཟེར། དེ་ཚོ་ཁྲིམས་འགལ་རེད་ཟེར། མ་རབས་རེད་ཟེར། འོ་དེ་འདྲའི་གི་ཐོག་ནས་ཁོ་རང་ལ་རྙོག་དྲ་ཆེན་པོ་ཅིག་ལྷག་ཨ་ནི་2017་ལོ་ལ་དེ་ གི་རྙོག་དྲ་ལྷག་པའི་རྐྱེན་གྱིས་2019ལོ་ལ་ཁོ་རང་དབུས་ཤོར་འགྲོ་ཤོར་འགྲོ་བྱས་ནས་དབུས་དམར་པོ་ཞིག་སླེབས་འདུག་ཁོ་རང་ཟེར་ན་ཁོ་རང་གི་པར་ཊི་དེ་ད་ལྟ་ཁོང་ཚོ་ལི་བྷི་རལ་པར་ཊི་ཟེར་གི་འདུག་ཁོ་རང་གི་ཆབ་སྲིད་ཚོགས་པ་དེ། དེ་འདྲའི་གི་ཐོག་ནས་ད་ལྟ་ག་2017གི་རྙོག་དྲ་ལྷག་བྱས། དེ་འདྲའི་གི་ཐོག་ནས་རྙོག་དྲ་མང་པོ་ཅིག་ལྷག་ཤག་ཨ་ནི་དེ་བཞིན་ལ་ད་ང་ཚོ་དྲན་སྲིད་གི་རེད། ཉེ་ཆར་ཉེ་ཆར་ཟེར་གི་ན་རེད། 2021ལོ་ལ་ཨ་ནི་ད་ལྟ་ཏོག་དབྱིབས་ན་ཚ་གི་སྐབས་སུ་ལ་ཨ་རི་དང་ག་བ་ཡིན་ན་ལ་ད་ལྟ་ཁོ་བིད་ཝེག་སིན་ཟེར་ནས་ད་ལྟ་ཁོག་དེ་སྔོན་འགོག་གི་ཁོག་དེ་ཡིན་གཅིག་མིན་གཅིག་རྒྱག་དགོས་ཀྱི་ཡོད། གལ་སྲིད་ཁོག་དེ་མ་བརྒྱབ་པ་ཡིན་ན་ལས་ཀ་ཡོང་ཆོག་གི་མ་རེད་ལབ་ཡ་འདྲ་བོ་དང་། སློབ་གྲྭ་ནང་ཡོང་ཆོག་གི་མ་རེད་ལབ་ཡ་འདྲ་བོ་དང་། གཞུང་གི་ཁང་པ་ནང་འགྲོ་ཆོག་གི་མ་རེད་ཟེར་ཁྲིམས་སྒྲིག་གཞི་མང་པོ་ཞིག་ཨ་རི་ལ་བཟོས་པ་རེད། ཁེ་ན་ཌ་ལ་དེ་ཚོ་བཟོས་པ་རེད། ཁེ་ན་ཌ་ལ་དེ་བཟོས་པའི་རྐྱེན་གྱིས་2021ལོ་ལ་ད་ལྟ་ཁེ་ན་ཌ་ལ་ཊྲག་གཏོང་མཁན། ད་ལྟ་ང་ཚོ་མོ་ཊ་ཆེན་པོ་དེ་གཏོང་མཁན། དེ་འདྲའི་ཊྲག་གཏོང་མཁན་དེ་ཚོའི་གི་ཁ་ལོ་བ་མང་པོ་ཞིག་གིས་ངོ་རྒོལ་ཤུགས་ཆེན་པོ་ཞེ་པོ་བྱས། གཞུང་རྦད་དེ་ཁོ་རང་བཀག་ཡ་བྱས། སི་ཊི་ནང་དེ་དེ་འདྲ་བྱས་ན་ད་གང་ལྟར་དེ་ཝེག་སིན་དེ་སྔོན་འགོག་གི་ཁོག་དེ་རྒྱག་གི་མེད་ལབ་ནས། ཊྲག་གཏོང་མཁན་དེ་ཚོ་གིས་ངོ་རྒོལ་ཤུགས་ཆེན་པོ་ཞེ་པོ་ཞིག་བརྒྱབ་རེད་བ། 2021ལོ་དེ་ངོ་རྒོལ་བརྒྱབ་དུས་ཙམ་པ་ལ་ཨ་ནི་ད་ལྟ་ཇ་སི་ཊིན་ཊུ་རུ་ཌོ་ཁོ་རང་སྲིད་གཞུང་གིས་ཨ་ནི་ངོ་རྒོལ་བྱེད་མཁན་དེ་ཚོ་ལ་ཅིག་ཅིག་སྐད་ཆ་བཤད་ཡ་དང་ཕར་ཚུར་ད་ང་ཚོ་དབྱིན་ཇི་ནང་ཟེར་ཌིལ་ཟེར་བ་དེ་འདྲའི་བཟོ་གྲོས་མོལ་བྱེད་ཡ་གི་ཐོག་ནས་དཀའ་ངལ་སེལ་ཡ་ཐབས་ཤེས་མ་གཏོང་བ་བྱས་ནས་དྲག་པོའི་གི་ཐོག་ནས་ཨ་ནི་ཅིག་ངོ་རྒོལ་བྱེད་མཁན་དེ་ཚོ་བཙོན་ལ་བཅུག་ཡ་རེད། ངོ་རྒོལ་བྱེད་ཡ་དེ་ཚོ་ཉེས་ཆད་གཏོང་ཡ་རེད། ངོ་རྒོལ་བྱེད་མཁན་གི་མི་དེ་ཚོ་ཀམ་པ་ནི་ཆེན་པོ་ནས་ལས་ཀ་ཕུད་ཡ་གི་ཐབས་ཤེས་གཏོང་ཡ་རེད། དེ་འདྲའི་གི་ཐོག་ནས་ཇ་སི་ཊིན་ཊུ་རུ་ཌོ་སྲིད་གཞུང་གིས་ཞེ་པོ་ཅིག་བཟོས་རེད་ཟེར། རྙོག་དྲ་ཤུགས་ཆེན་པོ་ཞེ་པོ་སླེབས་རེད། ཨ་ནི་དེ་གི་ཡང་ཁོ་རང་གི་ཆབ་སྲིད་གི་ད་མི་ཚེ་གི་འགྲོ་སྟངས་ཟེར་གི་ན་འདྲ། ཆབ་སྲིད་གི་ལམ་ཁ་དེ་ཤུགས་ཆེན་པོ་ཞེ་པོ་ཅིག་མར་ཉམས་འགྲོ་རེད་བ། དེ་རྗེས་ནས་ཨ་ནི་མི་མང་པོ་ཅིག་གིས་ད་ཇ་སི་ཊིན་ཊུ་རུ་ཌོ་ཁོ་རང་ཁ་ནས་བཤད་པ་ནང་བཞིན་ལག་ལེན་བསྟར་གི་མི་འདུག་ཨ་ནི་ཁོ་དྲག་པོའི་གི་ཐོག་ནས་དེ་འདྲ་བྱས་ཡོང་གི་འདུག་ཁོ་རང་ཡ་གི་ཆབ་སྲིད་གི་དབང་ཆ་གི་ཐོག་ནས་བསྡད་ཡ་གི་ཆེད་དུ་ཁོ་ལས་ཀ་ག་རེ་བྱེད་གི་ཞེ་ན་བྱེད་གི་འདུག་འགྲོ་བ་མིའི་ཐོབ་ཐང་ལ་རྡོག་རྫིས་གཏོང་གི་འདུག་ཟེར། དེའི་གི་ཐོག་ནས་རྙོག་དྲ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས། ཨ་ནི་2021ལོ་ལ་ཡང་ཁོ་རང་མར་ཞེ་པོ་ཅིག་ཉམས་པ་རེད། དེ་གཅིག་རེད། ཨ་ནི་ད་ལྟ་ད་2022 23 24བཟོ་གི་དུས་ཙམ་པ་ལ་རྣམ་པ་ཚོ་མཁྱེན་གྱི་རེད། ད་ལྟ་ལུང་པ་མང་པོ་ཞིག་ལ་ཀོ་བིད་རྐྱེན་གྱིས་ཟེར་གི་ན་འདྲ། དཔལ་འབྱོར་གྱི་ཐོག་ནས་ཉམས་རྒུད་ཞེ་པོ་འགྲོ་བ་རེད། ཨ་རི་ལ་དཔལ་འབྱོར་གྱི་ཐོག་ནས་ཉམས་རྒུད་ཞེ་པོ་འགྲོ་བ་རེད། རྒྱ་ནག་ལ་འགྲོ་བ་རེད། ཁེ་ན་ཌ་རེད། ཡུ་རོབ་ལུང་པ་ཞེ་པོ་ཞིག་འགྲོ་བ་རེད། ད་དཔལ་འབྱོར་གྱི་ཐོག་ནས་ཉམས་རྒུད་འགྲོ་གི་དུས་ཙམ་པ་རང་བཞིན་གྱི་ལུང་པ་དེ་ནང་ལ་ལུང་པ་གཅིག་གི་དཔལ་འབྱོར་ཉམས་རྒུད་འགྲོ་བ་ཡིན་ན་ལུང་པ་དེ་ནང་བསྡད་མཁན་གྱི་མི་མང་དཀྱུས་མ་ད་ང་ཚོ་ནང་བཞིན་ལ་གནོན་ཤུགས་སླེབས་ཡོང་གི་རེད་བ། དཔེ་ཆ་བཞག་ན་མོ་ཊ་གི་ས་སྣུམ་བླུག་ཡ་ཡིན་ན་འདྲ། ཨ་ནི་སོ་སོ་ཁ་ལག་བཟོ་གི་ཚོད་མ་བཟོ་ཉོ་ག་འགྲོ་བ་ཡིན་ན་འདྲ། ཇ་བཟོ་ཡ་འོ་མ་ཉོ་ག་འགྲོ་བ་ཡིན་ན་འདྲ། སྒོ་ང་ཉོ་ཡ་འདྲ། དེ་ཚོ་ཚང་མ་གི་ཐོག་ནས་གོང་ཡར་ཞེ་པོ་འཕར་གི་དུས་ཙམ་པ་ལ་མི་མང་དཀྱུས་མ་ང་ཚོ་ནང་བཞིན་ལ་མགོ་ལ་གྱོང་རག་ཟེར་གི་ན་འདྲ། ང་ཚོ་ལ་དེ་གི་ཤུགས་རྐྱེན་དེ་ཐེབས་ཡོང་གི་རེད་བ། དེ་ཐེབས་ཡོང་དུས་ཙམ་པ་ད་མི་མང་དེ་ཚོ་གི་དབྱིན་ཇི་ནང་ཟེར་ན་བྷི་ལེམ་ཟེར་གི་འདུག་ད་ཕར་ཁི་རི་ཊི་སའི་ཛི་བྱེད་ས་ཟེར་གི་ན་འདྲ། ཅིག་འཇོན་མ་སོང་ཟེར་ཡ་ལ་ཕར་ལུང་བསྟན་ས་ཟེར་གི་ན་འདྲ། དེ་ལབ་ས་དེ་སུ་ལ་ཆགས་གི་འདུག་ཟེར་ན། ཆབ་སྲིད་ཀྱི་སྒྲོམ་གཞི་ལྟ་གི་དུས་ཙམ་པ་ལ་ལུང་པ་དེ་གི་འགོ་ཁྲིད། ལུང་པ་དེ་ལ་འགོ་ཁྲིད་མཁན་དེ་རང་བཞིན་གྱིས་ཆགས་ཡོང་གི་འདུག་དེ་ཡིན་དུས་ཙམ་པ་ལ་ད་དེ་ཁེ་ན་ཌ་གི་གནས་སྟངས་གཅིག་པོ་མ་རེད། ཨ་རི་འདྲ་བོ་ཡིན་ན་དེ་འདྲའི་ཆགས་པ་རེད། དེ་འདྲའི་ཆགས་དུས་ཙམ་པ་ལ་ཨ་ནི་ཡང་མི་མང་མང་པོ་ཞིག་གིས་ད་ལྟ་ཁེ་ན་ཌ་ལ་དམིགས་བསལ་གྱི་ཁེ་ན་ཌ་གི་གཞུང་ནང་ལོ་ཆུང་ཆུང་མང་པོ་ཞིག་ཨ་ནི་ད་ལྟ་ཁེ་ན་ཌ་སྲིད་བློན་གྱིས་ད་འགོ་ཁྲིད་ཡག་པོ་བྱེད་ཐུབ་ཀྱི་མི་འདུག་དཔལ་འབྱོར་གྱི་ཐོག་ནས་ཉམས་རྒུད་འགྲོ་གི་འདུག་ཨ་ནི་འཕྲོད་བསྟེན་གྱི་ཐོག་ནས་དཀའ་ངལ་འདི་འདྲ་ཞིག་འཕྲད་ཀྱི་འདུག་ཟ་ཁང་ཐོན་གྱི་འདི་འདྲ་ཆེ་འགྲོ་གི་འདུག་མོ་ཊ་གི་ས་སྣུམ་འདི་འདྲ་ཞིག་འཕར་འགྲོ་གི་འདུག་ཨ་ནི་མོ་ཊ་ས་སྣུམ་རྒྱག་ཡ་ལ་ཊེག་སི་ཁོ་ཚོ་གི་ཁྲིམས་འདི་འདྲ་ཞིག་བསྡུ་འགྲོ་གི་འདུག་འདི་ཚོ་རྩ་བ་ཉིད་ནས་འགྲིག་གི་མི་འདུག་ཟེར་ནས། ཨ་ནི་དེ་འདྲའི་གི་བྱས་ནས་ད་ཁོ་རང་གི་མི་མང་གི་དཀྱིལ་མ་ནས་ཁོ་རང་ལ་རྒྱབ་སྐྱོར་ཞེ་པོ་ཞིག་མར་ཉམས་འདུག་རྒྱབ་སྐྱོར་བྱེད་མཁན་དེ་ཚོ་བརླག་འདུག་དེ་འདྲའི་གི་རྐྱེན་མང་པོ་ཞིག་ལ་བརྟེན་ནས་ད་ཉེ་ཆར་ལ་ཁོ་རང་རང་གི་ཇ་སི་ཊིན་ཊུ་རུ་ཌོ་ཁོ་རང་རང་གི་ཆབ་སྲིད་ཚོགས་པ་ཟེར་གི་ན་འདྲ། པར་ཊི་ཟེར་གི་ན་འདྲ། ལི་བྷི་རལ་པར་ཊི། ཁོང་ཚོ་ནང་ནས་ཁོ་རང་གི་ད་ལྟ་ཇ་སི་ཊིན་ཊུ་རུ་ཌོ་ཁོ་རང་གི་ལས་ཁུངས་ནང་ནས་རང་ལས་ཀ་བྱེད་མཁན་མཐོན་པོ་དེ་འདྲས་མར་རྩ་དགོངས་བྱས་ནས། བཀའ་ཤག་ནང་ནས་རྩ་དགོངས་བྱས་ནས། འོ་ད་ཧོ་ད་ཁ་ཅིག་ད་ཁ་ནས་དོ་ལབ་གི་མེད་ཀྱི་རེད། ཇ་སི་ཊིན་ཊུ་རུ་ཌོ་བྱེད་སྟངས་འགྲིག་གི་མི་འདུག་ཡིན་ནའི་ལས་ད་ཁོ་རང་དཔེ་ཆ་བཞག་པ་ཡིན་ན། ཁོ་རང་རང་ལ་མདུན་ལ་ལས་ཀ་བྱེད་མཁན་མི་ནི་སི་ཊར་དེ་ཚོ་མར་རྩ་དགོངས་ཞུ། ཨ་ནི་ཁོ་རང་ལ་ཅིག་གནང་རྒྱུ་བསྟན་ཡ་འདྲ་བོ་དེ་འདྲའི་ཞིག་མང་པོ་ཞིག་བྱུང་བ་རེད། ངས་བདུན་ཕྲག་གཅིག་གཉིས་སྔོན་དེ་འདྲའི་བྱུང་རེད། ཨ་ནི་དེ་མ་ཚད་གི་ད་ལྟ་ད་གཟའ་ལྷག་པ་རེད་དྲན་སོང་། སང་ཉིན་ཆགས་གི་རེད་དྲན་སོང་། ད་ལྟ་ཁེ་ན་ཌ་གི་ཁོ་རང་ཚོ་ལི་བྷི་རལ་པར་ཊི་དེ་ཚོ་ཚོགས་འདུ་ཆེན་པོ་ཞིག་ཚོགས་གི་འདུག་ཨ་ནི་ཁོ་རང་གི་ལ་སློབ་སྟོན་པ་དང་ཁོ་རང་གི་འདང་ཞིག་རྒྱག་གི་ན། དེའི་ཚོགས་འདུ་ཉིན་མོ་དེ་ལ་ལི་བྷི་རལ་པར་ཊི་ཁོ་རང་གི་ཆབ་སྲིད་ཚོགས་པ་དེའི་ཚོགས་འདུ་ཉིན་མོ་དེ་ལ་ཁོ་ད་མ་ག་རེ་ཟེར་གི་རེད། ཁ་སྐད་དུ་བཤད་ན་པི་ཡ་རང་གི་དམིགས་ཡུལ་ཟེར་གི་ན་འདྲ། པི་ཡ་རང་གི་འཆར་གཞི་ཡོད་པ་དེ་ཁོ་རང་ད་ལྟ་ཇ་སི་ཊིན་ཊུ་རུ་ཌོ་ཁོ་རང་གི་ཧ་གོ་གི་ཡོད་ས་རེད། དེ་ཧ་གོ་བའི་རྐྱེན་གྱིས་ད་ཁོ་ཕུད་པ་རེད་ལབ་པ་ལས། ང་རང་རང་རྩ་དགོངས་ཞུ་བྱ་ཡིན་ལབ་པ་ཡིན་ན་ཅིག་ཅིག་འཛམ་བུ་གླིང་གི་སྡིངས་ཆ་མགོ་ཡིན་ན་འདྲ། ཁོ་རང་འདྲ་ཡིན་ན་འདྲ། ཅིག་ཅིག་ཏོག་ཙམ་ཡག་ག་འདྲ་ཞིག་མཐོང་གི་འདུག་ཨོ་ད་དེ་གི་རྐྱེན་གྱིས་ཨ་ནི་ཁོ་རང་རྩ་དགོངས་ཞུ་རེད་ཟེར་ལ་མི་མང་པོ་ཞིག་གིས་འདང་དེ་རྒྱག་གི་ཡོད་རེད། ཨ་ནི་ཤུགས་ཀྱིས་ནི་ད་དེ་འདྲ་བོ་འདྲ་བོ་འདྲ་ཞིག་ཡོད་རེད། ཁོ་རང་དེ་འདྲ་འདྲ་བོ་ཞིག་ཆགས་བསྡད་ཀྱི་འདུག་ཨ་ནི་དེ་མ་ཚད་གི་ཁོ་རང་ཚོ་ད་ལྟ་ཁེ་ན་ཌ་གི་བརྒྱ་ཆ་འདྲ་བོ་ཡར་མར་ཚད་དཔོག་བྱས་ཁོ་ཚོ་སར་ཝེ་བྱེད་གི་འདུག་ཙམ་པ་ལ་ད་ལྟ་ཁེ་ན་ཌ་གི་ད་ཇ་སི་ཊིན་ཊུ་རུ་ཌོ་ཁོ་རང་ད་ལྟ་ལི་བྷ་རལ་པར་ཊི་ལབ་ཡ་དེ་རེད་བ། ཕར་ཕྱོགས་ད་ཁོན་སར་ཝེ་ཊིབ་པར་ཊི་ཁོ་ཚོ་གི་བཟོ་གི་འདུག་ཙམ་པ་ལ་ཇ་སི་ཊིན་ཊུ་རུ་ཌོ་ལ་མི་མང་རྒྱབ་སྐྱོར་བྱས་ནས་བརྒྱ་ཆ་20་མ་ཞིག་མི་འདུག་ལབ་གི་འདུག་ཨ་ནི་ཁོན་སར་ཝེ་ཊིབ་པར་ཊི་ཕར་ཕྱོགས་དེ་ལ་རྦད་དེ་བརྒྱ་ཆ་44་ཚད་མཐོན་པོ་ཞེ་པོ་ཅིག་སླེབས་བསྡད་ཤག་ཟེར་དེ་འདྲ་ལབ་གི་འདུག་དེ་ཡིན་དུས་ཙམ་པ་ད་ཁོ་རང་འདྲ་བོ་ཞིག་ཡིན་ན་ཅིག་ཅིག་མགོ་ནས་ད་ལྟ་ད་ཨོག་ཊོ་བར་ནང་ལ་ཁོ་ཚོ་ཁེ་ན་ཌ་གཞུང་དེ་ཡང་པ་རའིམ་མི་ནི་སི་ཊར་དེ་འོས་ཤོག་དེ་ཨོག་ཊོ་བར་ནང་འགྲོ་གི་ཡོད་རེད་བ། ཨོག་ཊོ་བར་ནང་ལ་འོས་ཤོག་བླུགས་དུས་ཙམ་པ་ལ་ཁོ་རང་བརྒྱ་ཆ་100་ནས་100་ཐོབ་ས་མ་རེད། དེ་མ་ཐོབ་པ་ཡིན་ན་འགྲིག་གི་མི་འདུག་ཁོ་རང་མར་ད་ཐོན་པ་བཟོ་དགོས་ཀྱི་འདུག་ཟེར། ཁོ་རང་གི་ནང་ལོགས་ལ་ཆབ་སྲིད་ཀྱི་ཁོ་རང་གི་ཆབ་སྲིད་ཚོགས་པའི་ནང་ལོགས་ནས་ཁོ་ལ་གནོད་སྐྱོན་ཞེ་པོ་ཅིག་སྤྲད་ཀྱི་ཡོད་རེད་ལབ་ཀྱི་འདུག་ད་ཁྱོད་རང་མར་རྩ་དགོངས་ཞུ་ཤོག་ཡོང་གི་མི་འདུག་ཁྱོད་རང་གི་འགོ་ཁྲིད་བྱས་ན་ཡོང་ཡ་མི་འདུག་ཁྱོད་རང་མར་རྩ་དགོངས་ཞུ་བྱ་བ་ཡིན་ན་ང་ཚོ་གི་ཆབ་སྲིད་ཚོགས་པའི་ཐོག་ནས་མི་གཞན་དག་ཅིག་གཏོང་ཆོག་གི་རེད། ཨ་ནི་དེ་ཐོབ་པའི་གི་གོ་སྐབས་དང་དེ་མ་ཟིན་ན་ཡོད་རེད། མ་གཞི་ཁྱོད་རང་ལ་ད་མི་མང་གི་རྒྱབ་སྐྱོར་ཁྱོན་ནས་བྱེད་ས་མ་རེད་ཟེར་ལ། ད་གང་ལྟར་ཁྱོད་ཁོ་རང་གི་དགའ་པོ་ཉེ་བ་ཟེར་གི་ན་འདྲ། ཁོ་རང་ལ་སྔོན་ལ་རྒྱབ་སྐྱོར་ཞེ་པོ་བྱས་བསྡད་མཁན་རེད། ཁོ་རང་གི་ཆབ་སྲིད་ཚོགས་པ་ཚང་མའི་གི་གནོན་ཤུགས་མང་པོ་ཞིག་སྤྲད་པའི་རྐྱེན་གྱིས་ད་ཁ་སང་ཇ་སི་ཊིན་ཊུ་རུ་ཌོ་གི་གསལ་བསྒྲགས་བཟོས་པ་རེད། ཁོ་མར་རྩ་དགོངས་ཞུ་གི་ཡིན། ད་གསལ་བསྒྲགས་བཟོ་དུས་དེའི་ནང་ལོགས་ལ་ཁོ་རང་གི་ཆབ་སྲིད་ཚོགས་པའི་ནང་ནས་ཁོ་རང་ལ་གནོན་ཤུགས་ཡོང་གི་གནོན་ཤུགས་སྤྲད་ཡོད་པ་ག་འདྲས་ཧ་གོ་གི་རེད་ཟེར་ན། ཁོ་རང་གི་གཏམ་བཤད་དེ་ནང་ལྟ་བ་ཡིན་ན་ཁོ་གིས་ག་རེ་ལབ་རེད་ཟེར་ན། ཨ་ནི་ཁེ་ན་ཌ་གཞུང་དེ་གི་གཞུང་དེ་ལ་འགོ་ཁྲིད་ཡག་པོ་ཞིག་དགོས་ཀྱི་ཡོད་པ་ང་བརྒྱ་ཆ་100་ངོས་ལེན་བྱེད་ཀྱི་ཡོད། ཨ་ནི་ཁོང་ཚོ་internal battle ཟེར་གི་འདུག་ད་ནང་ཁུལ་ནས་ང་ཚོ་ནང་འཛིང་བྱེད་ཡ་ལ་འདི་འདྲ་བཟོ་འཛིང་དགོས་པ་ཡིན་ན། ཇ་སི་ཊིན་ཊུ་རུ་ཌོ་ཁོ་རང་རང་དེ་གདམ་ཁ་ཨང་ཀི་དང་པོ་མིན་པ་ཡག་ཤོས་མིན་པ་ཁོ་རང་གི་མགོ་ཚོས་གི་འདུག་རྒྱུ་མཚན་དེ་ལ་བརྟེན་ནས་ང་རྩ་དགོངས་ཞུ་གི་ཡིན་ཟེར་ལ་ཁོ་རང་གི་སྐད་ཆ་དེ་བཤད་ཡོད་པ་རེད། ད་དེ་བཤད་ཡོད་དུས་ཙམ་པ་ཁོ་རང་གི་ཆབ་སྲིད་ཁོ་རང་གི་པར་ཊི་ནང་ལོགས་ནས་ཆབ་སྲིད་ཚོགས་པའི་ནང་ལོགས་ལ་ཁོ་རང་ལ་གནོན་ཤུགས་རག་གི་ཡོད་པ་དེ་གསལ་པོ་གསལ་རྐྱང་ཞིག་རེད་འདུག་འོ་དེ་འདྲ་འདྲ་བོ་ཅིག་རེད་དེ་ཤག་རྒྱུ་མཚན་དེ་འདྲ་མང་པོ་བསྟན་ད་ཁ་ཚོ་ཁ་ར་རྩ་དགོངས་ཞུས་པ་རེད། ད་འདུག་སེ་ཕར་ལྟ་བ་ཡིན་ན་ཨ་རི་ལ་བཞུགས་མཁན་དེ་ཚོ་ཡིན་ན་ང་དེ་ཉམས་མྱོང་ཅིག་ཡོད་པ་རེད། འདི་སྔོན་ལ་ད་ཨ་རི་གི་སྲིད་འཛིན་འོས་མ་སླེབས་སྔོན་ལ་སྲིད་འཛིན་ཇོ་བྷའི་ཌེན་ཁོ་མགོ་ནས་ལངས་གི་ཡིན་ཟེར་ཞེ་པོ་བཟོ་བ་རེད། ཨ་ནི་མང་གཙོ་ཚོགས་པ་རེད། མི་མང་རེད། ཚང་མ་ཁོ་རང་ལ་ཡིད་ཆེས་ལོག་ད་ལོ་ཆེ་དྲགས་དང་འཇོན་ས་མ་རེད། ཡོང་ས་མ་རེད། ཁྱོད་རང་རྩ་དགོངས་ཞུ་དགོས་ཀྱི་འདུག་ཟེར་གནོན་ཤུགས་སྤྲད་པའི་རྐྱེན་གྱིས་ཁོ་རང་མར་ཐོན་ནས་ཀེ་མ་ལ་ཧ་རི་སི་མང་གཙོ་ཚོགས་པའི་བདམས་ནས་ཅིག་ཡར་ཐབས་ཤེས་གཏོང་བ་རེད། ཡིན་ནའི་མོ་ཤོར་ར། འོ་ད་ལྟ་དེ་ད་ཁེ་ན་ཌ་ལ་བྱུང་ཡ་དེ་དེ་འདྲ་བོ་ཅིག་བྱུང་གི་ཡོད་རེད། གང་ཡིན་ཟེར་བ་ཡིན་ན། ཇ་སི་ཊིན་ཊུ་རུ་ཌོ་ཁོ་རང་ལ་ཁོ་རང་གི་ཆབ་སྲིད་ཚོགས་པའི་ནང་ནས་ཡིད་ཆེས་ལོག་མི་མང་གི་རྒྱབ་སྐྱོར་མ་བྱས། ད་ཁོ་རང་གི་མར་ཐོན་ཟེར་ང་ཚོ་མི་གཞན་དག་ཅིག་གཏོང་ག་ནས་ཕར་ཕྱོགས་ཁ་གཏད་དུ་ཐོབ་ཡ་གི་གོ་སྐབས་ཡོད་རེད་ཟེར་རེ་བ་དེ་རེད་ཤག་ཨ་ནི་ཐོབ་མི་ཐོབ་ལབ་ཡ་དེ་ཧ་གོ་གི་ཡོད་མ་རེད། གང་ཡིན་ཟེར་བ་ཡིན་ན་ཁེ་ན་ཌ་གི་ཇ་སི་ཊིན་ཊུ་རུ་ཌོ་ཁ་སང་ག་རེ་ལབ་སོང་ཟེར་ན། ཕྱི་ཟླ་3པའི་གི་ཏ་རིག་24པ་དེ་ཁོ་པ་རའིམ་མི་ནི་སི་ཊར་བཟོ་བསྡད་གི་ཡིན། ཕྱི་ཟླ་3པའི་གི་ཏ་རིག་24། རྩ་བའི་བརྩིས་ན་ཕྱི་ཟླ་དང་པོ་ནང་ལ་ད་ལྟ་ཁེ་ན་ཌ་གྲོས་ཚོགས་གཅིག་འཚོགས་དགོས་ཀྱི་རེད། ཁེ་ན་ཌ་གྲོས་ཚོགས་དེ་ཕྱི་ཟླ་དང་པོ་ནང་འཚོགས་མི་དགོས་ཡ་བཟོ་གི་ཡིན་ཟེར་ཇ་སི་ཊིན་ཊུ་རུ་ཌོ་གི་གསལ་བསྒྲགས་དེ་འདྲ་བཟོས་སོང་། དེ་ག་རེ་ཟེར་ན། ད་ཁོ་རང་གི་ཆབ་སྲིད་རང་འཕྲོག་གི་རེད། ཆབ་སྲིད་འཕྲོག་ནས་གྲོས་ཚོགས་དེ་ཕྱི་ཟླ་དང་པོ་ནང་གྲོས་ཚོགས་འཚོགས་མི་དགོས་ཡ་བཟོ། ཁོ་རང་རང་གི་ཆབ་སྲིད་ཚོགས་པ་པར་ཊི་ལི་བྷི་རལ་པར་ཊི་ལ་ཨ་ནི་འགོ་ཁྲིད་གཞན་དག་ཅིག་ཡང་གདམ་ཡ། ད་འོས་མི་གཞན་དག་ཅིག་གདམ་ཡ་གོ་སྐབས་རག་ཡ་གི་ཆེད་དུ་ཨ་ནི་ཕྱི་ཟླ་3པ་གི་ཏ་རིག་24པ་དེ་ཨ་ནི་གྲོས་ཚོགས་ཕར་འགྱངས་བྱེད་གི་ཡིན་ཟེར་ལ་ཁ་སང་ཁོ་རང་གསལ་བསྒྲགས་དེ་བཟོས་པ་རེད། ཨ་ནི་ཕྱི་ཟླ་3པའི་གི་ཏ་རིག་24ལ་ཨ་ནི་ཁོ་རང་ཚོ་ཆབ་སྲིད་ཚོགས་པ་ལི་བྷི་རལ་པར་ཊི་ལ་ཆབ་སྲིད་ཚོགས་པའི་གི་འགོ་ཁྲིད་ཅིག་སླེབས་ཀྱི་འདུག་ཙམ་པ་ཕྱི་ཟླ་3པའི་གི་ཏ་རིག་24ནས་གྲོས་ཚོགས་དེ་ནི་མུ་མཐུད་ནས་འགྲོ་གི་ཡིན། དེ་དུས་ཁོ་རང་ད་ལས་ཡུན་མཚམས་བཞག་ཡ་དེ་ཁོ་རང་ཕྱི་ཟླ་3པའི་ཏ་རིག་24འགོ་ཁྲིད་གསར་པ་སླེབས་ཀྱི་འདུག་ནས་ད་ཁོ་རང་ཚོ་གི་ཆབ་སྲིད་ཚོགས་པ་ལི་བྷི་རལ་པར་ཊི་གི་འགོ་ཁྲིད་གསར་པ་སླེབས་ཀྱི་འདུག་ཙམ་པ་ལ་ཨ་ནི་ཁོ་རང་གི་ལས་ཡུན་མཚམས་བཞག་གི་ཡིན་ཟེར་ལ་ཁོ་རང་གི་སྐད་ཆ་དེ་བཤད་པ་རེད། ཡིན་ནའི་ལས་ད་འདུག་སེ་ལྟ་དུས་ཙམ་པ་ལ་ཕྱི་ཟླ་3པའི་གི་ཏ་རིག་24པ་དེ་གྲོས་ཚོགས་ཕར་འགྱངས་བྱེད་ཐུབ་ཀྱི་ཡོད་མེད་ད་ཧ་གོ་གི་མ་རེད། གང་ཡིན་ཟེར་ན་ཕར་ཕྱོགས་ཚོགས་པ་ད་ལྟ་ཁོན་སར་ཝེ་ཊིབ་པར་ཊི་ཁོང་ཚོ་གི་ཕར་འགྱངས་བྱེད་གི་མེད། ཕྱི་ཟླ་དང་པོ་ནས་གྲོས་ཚོགས་འཚོགས་གི་ཨ་ནི་ཕར་འགྱངས་བྱས་པ་ཡིན་ན་ཁྲིམས་འགལ་རེད། ཁྲིམས་གཏུག་གི་ཟེར་མང་པོ་ཞིག་ལབ་བསྡད་ཀྱི་འདུག་ད་ལྟ་ཚོ་དཀའ་ངལ་འཕྲད་དང་འཕྲད་བཞིན་པ་རེད། གང་ལྟར་ཀྱང་གནས་ཚུལ་དེ་འདྲའི་འདྲ་བོ་ཅིག་རེད་བསྡད་ཤག་ཨ་ནི་མདང་རྒྱབ་ལ་ཨ་ནི་ཁེ་ན་ཌ་གི་སྲིད་བློན་ཇ་སི་ཊིན་ཊུ་རུ་ཌོ་ཁོ་རང་གི་རྩ་དགོངས་ཞུ་གི་ཡིན་ཟེར་གསལ་བསྒྲགས་བཟོས་པ་རེད། ཨ་ནི་ཕྱི་ཟླ་3་པའི་གི་ཏ་རིག་24་པ་དེ་ཨ་ནི་ཁོ་རང་གི་ལས་ཡུན་དེ་ཕྱི་ཟླ་3་པའི་གི་ཏ་རིག་24་པ་དེ་བྱས་ཨ་ནི་དེ་དུས་ལས་ཡུན་མཚམས་བཞག་གི་ཡིན། གང་ཡིན་ཟེར་ན་ཁོ་རང་ཚོ་འགོ་ཁྲིད་གསར་པ་དེ་དེའི་བར་ལ་ཡང་བདམས་ཡོང་གི་རེད་ཟེར་ལ་ཁ་སང་གསལ་སྒྲོག་དེ་འདྲ་བཟོ་སོང་། ཨ་ནི་འོ་དེ་འདྲ་ཅིག་རེད་ཤག་རྣམ་པ་ལྷན་རྒྱས་ཚོ། ཨ་ནི་རྣམ་པ་ཚོ་ལ་ཐུགས་ཕན་གསོས་ཡག་གི་རེ་བ་ཡོད་ཟེར་ནས་བཤད་ཡ་ཡིན། ཨ་ནི་ཡང་རྗེས་མའི་ལེ་ཚན་ནང་མཇལ་ཡོང་གོ། རྣམ་པ་ཚོ་ཚང་མ་ཐུགས་རྗེ་ཆེ།